དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རང་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་རྒྱ་གར་རྒྱལ་ས་ལྡི་ལིའི་ཕྱོགས་སུ་ཆིབས་བསྒྱུར་མཛད་སྐབས། ག་གལ་གནམ་ཐང་དུ་མགོན་པོ་གང་ཉིད་ལ་གསར་འགོད་པས་བོད་རྒྱ་གྲོས་མོལ་དང་འབྲེལ་བའི་སྐོར་བཀའ་འདྲི་ཞུ་སྐབས། So you see, in order to deal with Tibetan problem, they want to contact with me. I'm also ངོས་རང་རྒྱ་ནག་དང་གྲོས་མོལ་བྱེད་རྒྱུའི་གྲ་སྒྲིག་ཨང་གསར་ཡིན། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ལྷག་བསམ་ལ་འགྱུར་བ་མེད་པ་དེ་གསལ་པོ་རྟོགས་ཐུབ་ཡོད། དེར་བརྟེན་རྒྱ་ནག་གཞུང་གིས་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཆེད་ངོས་ལ་འབྲེལ་བ་བྱེད་ཀྱི་ཡོད་པ་རེད། ངའི་ངོས་ནས་གྲ་སྒྲིག་ཨང་གསར་ཡིན། ང་ཚོས་རང་བཙན་རྩོད་ཀྱི་མེད། ལོ་མང་པོའི་གོང་ནས་ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་འོག་ལ་གནས་རྒྱུའི་ཐག་གཅོད་ཟིན་ཡོད་པ་རེད། རྒྱ་ནག་ད་ལྟའི་ཆར་འགྱུར་བ་འགྲོ་བཞིན་འདུག་རྒྱ་ནག་གི་གཞུང་དང་གཞུང་འབྲེལ་མིན་པའི་ཕྱོགས་གཉིས་ཀའི་ཐད་ནས་ང་ལ་འབྲེལ་བ་ཡོང་གི་འདུག་ཅེས་བཀའ་སྩལ་གནང་འདུག། Also, is the Chinese, officially or unofficially, they keep contact with me.